ཆོས་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཚོའི་ལེ་ཚན་གོང་མའི་ནང་ལོགས་ལ་མཉམ་མེད་དྭགས་པོ་ལྷ་རྗེ་གིས་ལྗགས་རྩོམ་མཛད་པའི་དམ་པའི་ཆོས་ཐར་པ་རིན་པོ་ཆེ་གི་རྒྱན་གྱི་ལེའུ་དང་པོ་གཉིས་པ་གསུམ་པ་དེ་ཞུས་ཟིན་པ་ཡིན། དེ་ཡང་དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ་བྱང་ཆུབ་ཆེན་པོའི་སྤྱི་སྡོམ་དྲུག་དང་ལེའུ་21ཡོད་པ་དེའི་ནང་ལོགས་ནས་རྒྱུ་བདེ་བར་གཤེགས་པའི་སྙིང་པོའི་སྐོར་དེ་ལེའུ་དང་པོའི་ནང་ཞུས་ཟིན་པ་རེད། གཉིས་པ། རྟེན་མི་ལུས་རིན་ཆེན་གྱི་སྐོར་དེ་ལེའུ་གཉིས་པའི་ནང་ལ་ཞུས་ཟིན་པ་རེད། གསུམ་པ། རྐྱེན་དགེ་བའི་བཤེས་གཉེན་དེ་ལེའུ་གསུམ་པའི་ནང་ལོགས་ལ་ཞུས་ཟིན་པ་རེད། ད་ལེའུ་བཞི་པ་དེ་ནས་བཟུང་སྟེ་ག་རེ་ཡོང་གི་རེད་ལབ་ན། བྱང་ཆུབ་ཆེན་པོའི་སྤྱི་སྡོམ་དྲུག་གི་ནང་ལོགས་ནས་བཞི་པ། ཐབས་གདམས་ངག་ཞེས་པ་དེའི་ནང་ནང་གསེས་ཀྱི་དབྱེ་བ་མར་དབྱེ་བ་ཕྱེ་ཡོང་དུས་ཙམ་པ་ལ་དབྱེ་བ་མི་འདྲ་བ་གཙོ་བོ་བཞི། དེ་ནས་མར་འཕྲོས་ན་ཨ་ནི་16འདུག་སེ་བྱས་ནས་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད། ད་འདི་ཕྱེ་བ་བྱེད་པ་ལ་ཐོག་མར་ད་འདི་གོང་ལ་ཞུས་པ་ནང་བཞིན་རེད། བྱང་ཆུབ་ཆེན་པོའི་སྤྱི་སྡོམ་དྲུག་གི་ནང་ལོགས་ནས་རྒྱུ་བདེ་བར་གཤེགས་པའི་སྙིང་པོ། རྟེན་མི་ལུས་རིན་ཆེན། རྐྱེན་དགེ་བའི་བཤེས་གཉེན་དེ་གས་དེ་ཚར་ནས། དགེ་བའི་བཤེས་གཉེན་གྱིས་ང་ཚོ་ཐར་པའི་ལམ་ལ་ག་འདྲས་སེ་ཁྲིད་ཀྱི་རེད་ཟེར་ནས་ལབ་པ་ཡིན་ན། ཐབས་གདམས་ངག་ལ་བརྟེན་ནས་ཁྲིད་ཀྱི་རེད་ཟེར་ནས་གསུངས་པ་རེད། ཐབས་གདམས་ངག་ལ་བརྟེན་ནས་དགེ་བའི་བཤེས་གཉེན་གྱིས་ཐར་པའི་ལམ་ལ་ཁྲིད་ཀྱི་ཡོད་པ་ཡིན་ན། ད་ང་རང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་བགྲོད་མ་ཐུབ་ཡག་གི་རྐྱེན་རྩ་བཟོ་འདྲ་བ་དེ་རྩ་བ་བཞི་ལ་ཐུག་ཡོད་རེད། དང་པོ་དང་པོ་དེ་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་ཚེ་འདི་ལ་ཆགས་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཚེ་འདི་ལ་ཆགས་པའི་ཆགས་པ་གཅིག་ཡོད་རེད། དེ་ལྡོག་པའི་གཉེན་པོ་ལ་ཡང་ལེའུ་བཞི་པ་མི་རྟག་པའི་འདུས་བྱས་མི་རྟག་པ་བསྟན་པའི་ལེའུ་དེ་གསུངས་པ་རེད། ད་ང་ཚོ་ཚེ་འདི་ལ་ཆགས་པ་དེ་ཙམ་མེད་པ་ཡིན་ན་ཡང་། སྤྱིར་འཁོར་བ་ལ་ཆགས་པ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། འཁོར་བའི་གི་ཆགས་པ་དེ་ལྡོག་ཡག་གི་ཆེད་དུ་ནི་ལེའུ་ལྔ་པའི་ནང་ལོགས་ལ་འཁོར་བའི་ཉེས་དམིགས་བསྟན་པ་ཟེར་འདི་དེ་ནས་མར་ལ་གསུངས་ཡོང་གི་ཡོད་རེད། དེ་དང་ཨ་ནི་དེ་ལས་འཕྲོས་པའི་ལས་རྒྱུ་འབྲས་ཀྱི་སྐོར་དེ་ཚོ་གསུང་གི་ཡོད་རེད། དེ་ནས་ཡང་ང་ཚོ་ཚེ་འདི་ལ་ཆགས་པ་ཡང་མེད། འཁོར་བ་ལ་ཆགས་པ་མེད་ནས། ཐར་པའི་གོ་འཕང་ཅིག་ཐོབ་པའི་དབང་དུ་བཏང་བ་ཡིན་ན་ཡང་། ཐར་པ་ཞི་བ་གཅིག་པུ་ཅིག་ལ་ཡང་ཆགས་པའི་ཞི་བ་ཙམ་ལ་ཆགས་པའི་ཡང་ཆགས་པ་ཅིག་ཟེར་དགོས་རེད་པ། ཞི་བ་ཙམ་ལ་ཆགས་པ་ཅིག་ཡོང་གི་ཡོད་རེད། དེ་ལྡོག་ཡག་གི་ཆེད་དུ་དེའི་ནང་ལོགས་ལ་བྱམས་སྙིང་རྗེ་གི་ལེའུ་དང་དེ་ཚོ་གསུངས་ཡོང་གི་ཡོད་རེད། ད་དེའི་གི་རྗེས་ལ་ཨ་ནི་ང་ཚོ་ལ་དཀའ་ངལ་ཅིག་ཟེར་དགོས་ར་གེགས་བཟོ་འདྲ་བོ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ལ་ཡང་ཇི་ལྟར་བགྲོད་པའི་ཚུལ་དང་ཐབས་མ་ཤེས་པའི་སྐྱོན་ཡོད་རེད། དེའི་གི་དེ་ལྡོག་པའི་ཆེད་དུ་སེམས་བསྐྱེད། དེ་ནི་སྨོན་སེམས་འཇུག་སེམས། ཨ་ནི་སྨོན་སེམས་ཀྱི་བསླབ་བྱ་དང་འཇུག་སེམས་ཀྱི་བསླབ་བྱ་རིམ་པ་བཞིན་དུ་བསླབ་སྟངས་དེ་གས་དེ་གསུངས་ཡོང་གི་ཡོད་རེད། མདོར་བསྡུས་ནས་ཞུས་པ་ཡིན་ན་ང་རང་ཚོ་ལ་ཡང་རྩ་བའི་གེགས་བཞི་ཡོད་རེད། ཚེ་འདི་ལ་ཆགས་པའི་ཆགས་པའི་གི་ཆགས་པ་གཅིག་ཨ་ནི་འཁོར་བ་ལ་ཆགས་པའི་ཆགས་པ་གཅིག་ཞི་བ་ལ་ཆགས་པའི་ཆགས་པ་གཅིག་སངས་རྒྱས་སྒྲུབ་པའི་ཐབས་མ་ཤེས་པའི་རྨོངས་པའི་གི་གེགས་གཅིག་དེ་འདྲའི་བྱས་ནས་བཞི་ཡོད་པ་དེ་ལྡོག་པའི་ཐབས་སུ་ལ་དགེ་བའི་བཤེས་གཉེན་གྱི་གདམས་ངག་16དེ་འདུག་སེ་བྱས་ནས་མར་བསྟན་ཡོང་གི་ཡོད་རེད། ལགས་སེ། ད་དེའི་ནང་ལོགས་ནས་དང་པོ་དེ་ག་རེ་རེད་ཟེར་ན། དགེ་བའི་བཤེས་གཉེན་གྱི་གདམས་ངག་ནང་ལོགས་ནས་དང་ཤོས་གཅིག་དེ་ག་རེ་རེད་ཟེར་ལབ་ན། ང་རང་ཚོ་མང་ཆེ་བ་ལ་ཚེ་འདི་ལ་ཆགས་པའི་ཆགས་པ་དེ་ཞེ་དྲག་ཤུགས་ཆེན་པོ་ཡོད་རེད་པ། ཚེ་འདི་གི་ནོར་ལོངས་སྤྱོད་རང་གི་རྦད་དེ་ལོངས་རྦད་དེ་གཟུགས་པོ་དང་བཅས་པ་ལ་ཡང་ཆགས་པའི་ཆགས་པ་དེ་ཤུགས་ཆེན་པོ་ཡོད་པ་ཡིན་ཙང་། དེ་མ་གཏོགས་ཀྱི་བར་དུ་ལ་གཅིག་འཁོར་བའི་ཉེས་དམིགས་དང་། ཞི་བ་ཞི་མཐའ་གཅིག་པོ་གི་ཞི་མཐའ་རྐྱང་པའི་གི་ཉེས་དམིགས་དེ་ཚོ་ཤེས་ས་གང་ཡང་ཡོད་མ་རེད་པ། དེ་འདྲ་ཡིན་པ་ཡིན་ཙང་དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ་ལེའུ་བཞི་པའི་ནང་ལོགས་ལ་འདུས་བྱས་མི་རྟག་པ་བསྟན་པའི་ལེའུ་ཟེར་དེ་གསུངས་པ་རེད། ད་འདུས་བྱས་མི་རྟག་པ་བསྟན་པའི་ལེའུ་དེ་མར་གསུངས་པ་བྱས་པ་ལ་དྭགས་པོ་ཐར་རྒྱན་ནང་ལ་སྡོམ་ཡག་པོ་ཅིག་ཡོད་རེད། དོན་ཚན་ག་ཚོད་ཀྱི་ཐོག་ནས་བཤད་ཡོད་རེད་ཟེར་ན། དབྱེ་བ་དང་ནི་སྒོམ་ཐབས་དང་། བསྒོམས་པ་ཡི་ནི་ཕན་ཡོན་དང་། རྣམ་པ་གསུམ་པོ་དེ་དག་གིས་མི་རྟག་བསྒོམ་པ་ཡོངས་སུ་བསྡུས་ཟེར་ནས་དོན་ཚན་གསུམ་གྱི་ནང་ལོགས་ལ་བཤད་ཡོད་རེད། དང་པོ་དེ་ག་རེ་རེད་ཟེར་ན་དབྱེ་བ་རེད། གཉིས་པ་དེ་ག་རེ་རེད་ཟེར་ན་ཨ་ནི་མི་རྟག་པ་ཇི་ལྟར་བསྒོམ་པའི་སྒོམ་ཐབས་དེ་རེད། གསུམ་པ་དེ་ག་རེ་རེད་ཟེར་ན་ཇི་ལྟར་བསྒོམ་པའི་ཕན་ཡོན་དེ་རེད། ད་དེའི་ནང་ལོགས་ནས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་མི་རྟག་པ་བསྒོམ་པའི་སྒོམ་ཐབས་དེ་ཆགས་ཀྱི་ཡོད་རེད། མདོར་བསྡུས་ནས་བཤད་པ་ཡིན་ན་མི་རྟག་པ་གི་དབྱེ་བ། མི་རྟག་པ་སྒོམ་ཐབས། མི་རྟག་པ་བསྒོམ་པའི་ཕན་ཡོན་ཟེར་ནས་དོན་ཚན་གསུམ་གྱི་ཐོག་ནས་འདུས་བྱས་མི་རྟག་པའི་སྐོར་དེ་གསུང་གི་ཡོད་རེད། ད་དེ་གསུངས་པར་བྱས་པ་ལ་ཐོག་མར་དབྱེ་བ་དེ་མར་དབྱེ་བ་མི་རྟག་པ་ཟེར་མཁན་དེ་ལ་དབྱེ་བ་ག་འདྲས་བྱས་ནས་དབྱེ་བ་ཕྱེ་ཡོད་རེད་ཟེར་བྱས་ནས་ལབ་ཡོང་དུས། དང་པོ་དེ་ལ་ཡང་ཕྱི་སྣོད་ཀྱི་འཇིག་རྟེན་དེ་མི་རྟག་པ་ཡིན་པ་བསྟན་ཡ། ནང་བཅུད་ཀྱི་སེམས་ཅན་དེ་མི་རྟག་པ་ཡིན་པ་བསྟན་ཡ་དེ་གཙོ་བོ་དེ་རེད། ད་ ད་ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ་བསྟན་ཡ་དེ་ལ་ཡང་རགས་པའི་གི་ཐོག་ནས་མི་རྟག་པ་བསྟན་ཡ་གཅིག་དང་ཕྲ་བའི་མི་རྟག་པ་བསྟན་ཡ་བྱས་ནས་གཉིས་བྱས། ནང་བཅུད་ཀྱི་སེམས་ཅན་མི་རྟག་པ་བསྟན་ཡ་དེ་ལ་ཐོག་མ་གཞན་མི་རྟག་པ་བསྟན། དེའི་གཞུག་གུ་དེ་ལ་རང་མི་རྟག་པ་བསྟན་ཟེར་བྱས་ནས། འོ་དོན་ཚན་དེ་འདྲའི་ཅིག་གི་ཐོག་ནས་མར་གསུང་གི་ཡོད་རེད། ད་དེ་འདྲའི་བྱས་ནས་གསུངས་ཡོང་དུས་དེ་དབྱེ་བ་རེད། ད་སྒོམ་ཐབས་སྒང་ལ་མར་བསམ་བློ་བཏང་ཡོང་དུས་ཙམ་པ་ལ། དབྱེ་བ་དེ་གཞི་བཞག་པའི་ཐོག་ནས་སྒོམ་ཐབས་དེ་སྒང་ལ་འགྲོ་གི་ཡོད་རེད། དེ་འདྲའི་འགྲོ་གི་ཡོད་པ་ཡིན་དུས་ཐོག་མ། མི་རྟག་པ་སྒོམ་ཡོང་དུས་ཙམ་པ་ལ་དང་པོ་ལས་སླ་ཤོས་དེ་ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ་སྒོམ་ཡས་ལས་སླ་ཡོད་རེད། སླ་ཡོད་པ་ཡིན་ཙང་ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ་སྒོམ་ཡས་ཟེར་དེའི་ནང་ལོགས་ལ། ད་དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ་ད་རྦད་དེ་གནས་མི་འདྲ་བ་སོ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 ་ཇི་ལྟར་འཇིག་པའི་དང་ཇི་ལྟར་འགྱུར་བ་འགྲོ་བའི་གི་རྣམ་གཞག་དེ་གས་དེ་ཆ་ཚང་ཅིག་བསྟན་ཡོད་རེད་དེ། ང་རང་ཚོ་མི་དཀྱུས་མ་དང་མི་ཕལ་པ་ཅིག་གི་བསམ་བློ་བཏང་སྟངས་བྱས་པ་ཡིན་ན་འཛམ་བུ་གླིང་འདིའི་ནང་ལོགས་ལ་ཅིག་ཕྱི་གི་སྣོད་ཀྱི་འཇིག་རྟེན་དེ་ག་ཚོད་ཅིག་གི་འགྱུར་བ་འགྲོ་གི་ཡོད་མེད་ཀྱི་སྐོར་ལ་ཧ་གོ་ཡ་དེ་ལ་རགས་པའི་མི་རྟག་པ། ཕྱི་སྣོད་ཀྱི་འཇིག་རྟེན་རགས་པའི་མི་རྟག་པའི་སྐོར་དེ་བཤད་ཡ་དེ་རེད། ད་ག་ནང་བཞིན་གྱི་ཕྱི་སྣོད་ཀྱི་འཇིག་རྟེན་གྱི་ནང་ལོགས་ལ་ཅུང་ཟད་ཕྲ་བ་འདྲ་པོ་ཅིག་ལ་བསམ་བློ་བཏང་ཡོང་ན་ག་རེ་ཡོད་རེད་ཟེར་ན། ད་ལས་སླ་ཤོས་གཅིག་དེ་ག་རེ་རེད་ཟེར་ན་ང་ཚོས་ནམ་རྒྱུན་གྱི་མཐོང་ཐུབ་ཡ་གི་དབྱར་ཁ་སྟོན་ཁ་དཔྱིད་ཁ་དགུན་ཁ་ཟེར་ནས་ཤར་ཡོང་དུས་ཙམ་པ་ལ་ནམ་དུས་ཀྱི་ཐོག་ནས་འགྱུར་བ་ག་འདྲས་འགྲོ་གི་འདུག་དེའི་ཐོག་ནས་མི་རྟག་པ་བསམ་བློ་བཏང་ཡ་ཡོད་རེད། ད་ནང་བཞིན་གྱི་སྔ་དྲོ་ཉི་མ་ཤར་ཡོང་གི་ཡོད་རེད། ཕྱི་དྲོ་ཉི་མ་ནུབ་འགྲོ་གི་ཡོད་རེད། དེའི་རྐྱེན་པས་ཉིན་མོ་དང་མཚན་མོ་ཟེར་ཡག་གི་རྣམ་གཞག་དེའི་ཐོག་ནས་མི་རྟག་པའི་སྐོར་ལ་དུས་ཀྱི་ཉི་ཟླ་འཆར་ནུབ་ཀྱི་ཨ་ནི་དུས་ཀྱི་ཆ་ནས་མི་རྟག་པ་བསྟན་ཡ་བྱས། ད་དེ་ལས་ཀྱང་གལ་ཆེ་བ་ཅིག་ག་རེ་ཡོད་རེད་ཟེར་ན། ད་སྐད་ཅིག་སྐད་ཅིག་གིས་འཇིག་པའི་མི་རྟག་པའི་སྐོར་དེ། ད་དེ་ཧ་ལས་པའི་ད་གལ་ཆེ་ཤོས་ནང་ལོགས་ནས། ཕྱི་སྣོད་ཀྱི་འཇིག་རྟེན་གྱི་ནང་ལོགས་ལ་ཡང་ཕྲ་བའི་མི་རྟག་པ་དེ་ད་དུས་སྐད་ཅིག་སྐད་ཅིག་གིས་འཇིག་པའི་སྐད་ཅིག་གིས་འགྱུར་བ་འགྲོ་བཞག་པའི་རྣམ་གཞག་དེ། ཕྱི་སྣོད་ཀྱི་འཇིག་རྟེན་ཕྲ་བའི་མི་རྟག་པའི་རྣམ་གཞག་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ནང་བཅུད་ཀྱི་སེམས་ཅན་མི་རྟག་པ་བསྟན་ཡོང་གི་རེད། ནང་བཅུད་ཀྱི་སེམས་ཅན་མི་རྟག་པ་བསྟན་ཡོང་དུས་ཙམ་པ་ལ་ཐོག་མ་གཞན་བསྟན་དགོས་རེད། ང་ཚོའི་བསམ་བློ་ཁོ་རང་ནང་ལོགས་ལ་དཔེར་ན་ཤི་ཡས་ཟེར་ཡ་ཅིག་གི་སྐོར་ལ་ཡིན་པ་ཡིན་ན། སོ་སོ་ཤི་ཡས་དེ་དྲན་མཁན་དང་བསམ་བློ་འཁོར་མཁན་ཉུང་ཉུང་རེད་བ། ཅིག་ཤི་གི་རེད་ལབ་དུས་མི་གཞན་པ་ཅིག་ཤི་གི་ཡོད་པའི་བཟོ་འདྲ་ཅིག་སོ་སོ་ཤི་ཡས་དེ་དྲན་གི་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་མི་རྟག་པ་སྒོམ་ཡོང་དུས་ལ་ཡང་དང་པོ་ནང་བཅུད་ཀྱི་སེམས་ཅན་གྱི་ནང་ལོགས་ནས་དང་པོ་གཞན་ཨ་ནི་འཆི་བ་མི་རྟག་པ་སྒོམ། ཨ་ནི་དེའི་གཞུག་གུ་དེ་ལ་དེ་དང་འདྲ་བ་རང་ཉིད་ཀྱང་འཆི་བ་མི་རྟག་པའི་རང་བཞིན་དེ་ལས་མ་འདས་པ་རེད་བསམ་བྱས་ནས་རང་མི་རྟག་པ་སྒོམ་ཡས་དེ་ཕྱིས་སུ་སྒོམ་དགོས་ཡོད་རེད། དེ་སྒོམ་དཀའ་དང་སླ་བའི་ཁྱད་པར་གྱི་དབང་གིས་འདུག་སེ་བཏང་གི་ཡོད་རེད། ད་འདི་ཤེས་པ་བྱེད་པ་ལ་དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ་དོན་ཚན་སྙིང་པོ་ག་རེ་ཟེར་དགོས་རེད། སྟབས་བདེ་པོ་དོག་བདེ་པོ་ཞེ་པོ་ཅིག་གསུངས་ཡོད་རེད། དང་པོ་ག་རེ་རེད་ཟེར་ན་འཆི་བ་སྒོམ་ཚུལ། མི་རྟག་པ་མི་རྟག་པ་ཟེར་དུས་ཙམ་པ་ལ་ཅིག་ས་ཆ་དེ་ཚོ་འགྱུར་བ་འགྲོ་བཞག་གི་འདུག་ཅ་ལག་འགྱུར་བ་འགྲོ་བཞག་གི་འདུག་ཟེར་དེ་ང་ཚོ་ལ་ཞེ་དྲག་གི་ནུས་པ་ཡོད་མ་རེད། གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ང་སྐྱེས་པ་རེད། སྐྱེས་གཞུག་གུ་དེ་ལ་ཤི་དགོས་རེད་ཟེར་ནས་འཆི་བ་མི་རྟག་པའི་སྐོར་ལ་བསམ་བློ་བཏང་ཡ་དེ་ད་གལ་ཆེ་ཤོས་ཡིན་པ་ཡིན་ཙང་འཆི་བ་སྒོམ་ཚུལ་རེད། ཨ་ནི་འཆི་བའི་གི་མཚན་ཉིད་དེ་ནང་ལ་བཀའ་གནང་ཡོད་རེད། ད་ག་ནང་བཞིན་གྱི་ཚེ་ཟད་པའི་གི་སྐོར་ལ་གསུངས་ཡོད་རེད། ད་ག་ནང་བཞིན་གྱི་བྲལ་བའི་སྐོར་ལ། དེ་འདྲའི་བྱས་ནས་དེ་དོན་ཚན་མི་འདྲ་བ་ཁ་ཤས་ཅིག་གི་ཐོག་ནས་བཀའ་གནང་ཡོད་རེད། དེ་ཡང་ད་ཏོག་ཙམ་ཞིབ་ཚགས་རུ་མར་བཏང་པ་ཡིན་ན་དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ་ཡང་འཆི་བ་དགུ་ཕྲུགས་ཟེར་དེ་གསུངས་ཡོད་རེད། དེ་ཡིན་ན་ད་ལམ་རིམ་གྱི་གཞུང་ཕལ་མོ་ཆེ་གི་ནང་ལོགས་ལ་ཡང་འཆི་བ་དགུ་ཕྲུགས་ཟེར་དེ་ཡོད་རེད། དྭགས་པོ་ཐར་རྒྱན་ནང་ལོགས་ལ་ཡོད་པ་དེ་དང་པོ་ཞུ་གི་ཡིན། ད་འཆི་བ་སྒོམ་དགོས་ཀྱི་ཡོད་ན་འཆི་བ་ག་འདྲས་སྒོམ་དགོས་རེད་ལབ་ན། རྩ་བའི་གི་དོན་ཚན་གསུམ་དེ་རེད། ལམ་རིམ་ཕལ་ཆེ་བ་ནང་ལ་གཅིག་པ་རེད་ཤག་འཆི་བ་གི་ནང་ལོགས་ལ་བསམ་བློ་བཏང་ཡོང་དུས་ཙམ་པ་ལ་དང་པོ་དང་པོ་དེ་ག་རེ་བསམ་བློ་བཏང་དགོས་རེད་ལབ་པ་ཡིན་ན། ང་ངེས་པར་དུ་འཆི་གི་རེད། བདག་ངེས་པར་འཆི་བ། དེ་གལ་ཆེན་པོ་ཞེ་པོ་རེད། ད་ང་ངེས་པར་དུ་ཤི་གི་རེད་བསམ་ཡག་གི་དེ་བསམ་བློ་དེ་དགོས་རེད་བ། གཉིས་པ་དེ་ག་རེ་དགོས་རེད་ལབ་ན། ག་དུས་ཤི་གི་རེད་ཟེར་ན། ལོ་70་རྗེས་ལ་མ་རེད། 50། ག་དུས། དེ་རིང་སང་ཉིན་ཟླ་བ་རྗེས་མ་ལོ་རྗེས་མ་བརྟན་པོ་ཡོད་མ་རེད་བ། ཤི་ཡས་དེ་འདི་འདྲའི་ཞིག་ལ་ཤི་གི་རེད་ཟེར་ནས་གཏན་འཁེལ་བསྡད་ཡོད་ན་ད་འགྲིག་གི་ཡོད་རེད་དེ། གཏན་འཁེལ་གི་ཡོད་མ་རེད་བ། གཉིས་པ་དེ་ག་རེ་ཟེར་ན་ནམ་འཆི་ཆ་མེད། རེད་བ། ད་གསུམ་པ་དེ་ལ། ད་ཤི་དུས་ཙམ་པ་ལ་ཏོག་ཙམ་ཁྱེར་ནས་འགྲོ་ཡ་འདྲ་བོ་ཅིག་ཡོད་པ་ཡིན་ན་ད་འགྲིག་གི་རེད་བ། ཡིན་ན་ཡང་གལ་མེད་པ་ཡིན་ཙང་དྭགས་པོ་ཐར་རྒྱན་གྱི་ནང་ལ་ཚིག་འདི་ག་རེ་ཟེར། ཅིས་ཀྱང་མི་གཏོང་བར་འཆི་བ། ཞེས་ནས་དོན་ཚན་མི་འདྲ་བ་གསུམ་ཡོད་རེད། བདག་ངེས་པར་འཆི་བ། ནམ་འཆི་ཆ་མེད་པ། ཨ་ནི་ཅིས་ཀྱང་མི་གཏོང་བར་འཆི་བ་ཞེས་ནས་རྩ་བའི་གི་དོན་ཚན་གསུམ་བྱས། དོན་ཚན་གསུམ་པོ་རེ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 ་ལ་ཡང་ཨ་ནི་གསུམ་གསུམ་གསུམ་བྱས་ནས་ཡོད་པ་ཡིན་དུས་འཆི་བ་དགུ་ཕྲུགས་དེ་རེད། དེ་ཡང་དང་པོ། བདག་ངེས་པར་འཆི་བ་རེད། དེ་བསམ་བློ་བཏང་བ་བྱས་པ་ལ། ཨ་ནི་དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ལབ་ན། མ་ཤི་བ་མེད་པ། བསམ་བློ་བཏང་དང་། འཛམ་བུ་གླིང་འདིའི་ནང་ལོགས་ལ། སོ་སོའི་གི་ཉེ་འཁོར་ནང་ལོགས་ལ་མ་ཤི་ནས་ལུས་འགྲོ་མཁན་མི་གཅིག་མི་འདུག་བ། མི་སྐད་གྲགས་ཆེན་པོ་ཡིན་ན་རེད། སྐད་གྲགས་མེད་པ་ཡིན་ན་རེད། ཕྱུག་པོ་ཡིན་ན་རེད། དབུལ་པོ་ཡིན་ན་རེད། མཁས་པ་ཡིན་ན་རེད། བླུན་པོ་ཡིན་ན་རེད། གང་ལྟར་མ་ཤི་བ་མེད་པ་ཟེར་བྱས་ནས། ད་མ་ཤི་ནས་ལུས་འགྲོ་མཁན་སུ་གཅིག་ཡོད་མ་རེད། མཆོག་གི་སྤྲུལ་སྐུ་དེ་གས་དེ་ཡང་མགོན་པོ་མྱ་ངན་ལས་འདས་པའི་མཛད་པ་བསྟན་དགོས་ཡ་དེ་འདྲ་ཆགས་ཡོད་རེད། དེ་རྒྱུ་མཚན་དང་པོ་དེ་རེད། རྒྱུ་མཚན་གཉིས་པ་དེ་ག་རེ་རེད་ཟེར་ན། ད་ལུས་དེ་ཞེ་པོ་ཅིག་རྟག་པའི་རང་བཞིན་འདྲ་པོ་ཅིག་ཡིན་ན་ད་འགྲིག་གི་རེད་པ། མ་རེད། ལུས་དེ་འདུས་བྱས་ཀྱི་རང་བཞིན་རེད། གང་འདུས་བྱས་ཀྱི་རང་བཞིན་དེ་ནི་འགྱུར་བའི་རང་བཞིན་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱུ་རྐྱེན་གྱིས་བྱས་པ་ཡིན་ན་སྐད་ཅིག་གིས་འཇིག་པས་ཁྱབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ལུས་འདུས་བྱས་ཀྱི་རང་བཞིན་རེད་གསུངས་ཡ་དེ་རེད། ད་གསུམ་པ་དེ་ག་རེ་རེད་ཟེར་ན། ང་ཚོའི་གི་ཚེ་དེ་སྐད་ཅིག་སྐད་ཅིག་གིས་ཟད་འགྲོ་ཡ་ཅིག་རེད། ད་ལྟ་ང་ཚོ་འདི་ནས་ཐུག་པ་ནས་བཟུང་སྟེ་སྐར་མ་ཁ་ཤས་ཀྱི་རིང་དེ་ལ་སྐད་ཆ་བཤད་པ་དེ་ཙམ་གྱིས་ང་ཚོ་འཆི་བ་ལ་ཡང་ཐག་ཉེ་རུ་ཕྱིན་ཚར་བ། དེ་འདྲ་ཡིན་ཙང་ཚེ་སྐད་ཅིག་གིས་ཟད་པ་ཟེར་ཡག་གི་དེ་རྒྱུ་མཚན་གསུམ་དེ་རེད། བདག་ངེས་པར་འཆི་བ་ཟེར་ཡག་གི་རྒྱུ་མཚན་གསུམ་དེ་ལ་ཡང་། ཨ་ནི་དང་པོ་དེ་ལ་མ་ཤི་མཁན་སུ་གཅིག་ཡོད་མ་རེད། འདུས་བྱས་མི་རྟག་པ་རེད། ཚེ་སྐད་ཅིག་གིས་ཟད་འགྲོ་གི་རེད་ཟེར་ཡག་གི་རྒྱུ་མཚན་གསུམ་དེ་རེད། ད་གཉིས་པ། ནམ་འཆི་ངེས་པ་མེད་པ་གསུངས་ཡ་དེ་རེད། ད་གཏན་འདྲ་ཅིག་ཁེལ་ནས་བསྡད་ཡོད་ན་ད་འགྲིག་གི་རེད་བ། ལོ་70བསྡད་ཀྱི་རེད་ཟེར་ཡ་འདྲ་བོ། ལོ་90བསྡད་ཀྱི་རེད་ཟེར་ཡ་འདྲ་ཅིག་ཡོད་པ་ཡིན་ན་ད་འགྲིག་གི་རེད་བ། ཡིན་ན་ཡང་ལྷག་པར་དུ་འཛམ་བུ་གླིང་པའི་གི་མི་དེ་ལ་ཡང་ཚེ་ལ་ངེས་པ་མེད་པ་ཡིན་ཙང་ནམ་འཆི་ཆ་མེད་པ་རེད། ནམ་འཆི་ཆ་མེད་པ་དེ་ལ་ཡང་རྒྱུ་མཚན་གསུམ་ཡོད་རེད། རྒྱུ་མཚན་གསུམ་དེ་ག་རེ་རེད་ཟེར་ན། འཛམ་བུ་གླིང་པའི་ཚེ་ལ་ངེས་པ་ཡོད་མ་རེད་གསུངས། ཚེ་ལ་ངེས་པ་བྱས་ནས་ཡོད་མ་རེད། ཁ་ཤས་ཤིག་སྐྱེས་མ་ཐག་ནས་ཤི་འགྲོ། ཁ་ཤས་ཨ་མའི་སྦྲུམ་ག་ཟེར་མངལ་ན་ཡོད་དུས་ཤི་འགྲོ། ཁ་ཤས་ནི་ལོ་10རེད་དུས་ཤི་འགྲོ། ཁ་ཤས་དར་མའི་སྐབས་ལ་ཤི་འགྲོ། ཁ་ཤས་རྒན་གོག་ཆགས་ནས་ཤི་འགྲོ། ད་ག་ནས་ཤི་ལུགས་ཤི་སྟངས་མི་འདྲ་བ། ཁ་ཤས་ན་ནས་ཤི་འགྲོ། ཁ་ཤས་བརྡབས་ནས་ཤི་འགྲོ། ཁ་ཤས་ནི་ཅིག་གི་རྐྱེན་ངན་པའི་འོག་ནས་ཤི་འགྲོ། ཁ་ཤས་ནི་རང་བྱུང་གོད་ཆག་འོག་ལ་ཤི་འགྲོ། ད་ཤི་ལུགས་ཤི་སྟངས་འདྲ་མིན་སྣ་ཚོགས། ཤི་བའི་དུས་ཚོད་ངེས་པ་མེད་པ་ཡིན་ཙང་ཚེ་ལ་ངེས་པ་ཡོད་མ་རེད། ལྷག་པར་དུ་འཛམ་བུ་གླིང་པའི་ཚེ་ལ་ངེས་པ་ཡོད་མ་རེད། གཉིས་པ་དེ་ལ་ང་ཚོ་གསོན་པའི་རིང་དེ་ལ་ལུས་འདི་ལ་ཡང་སྙིང་པོ་གང་ཡང་ཡོད་མ་རེད། དམ་ཆོས་ཅིག་སྒྲུབ་མ་ཐུབ་པ་ཡིན་ན་ལུས་འདི་ལ་ཕར་ག་དུས་ཡིན་ནའི་ལྟོ་སྤྲད་བྱས་ནས་ཁོ་གསོ་དགོས་ཡ་འདྲ་ཅིག་མ་གཏོགས་ཁོ་ལ་སྙིང་པོ་གང་ཡང་ཡོད་མ་རེད་ཟེར་བྱས་ནས་ལུས་ལ་སྙིང་པོ་མེད་པ་དེ་གཉིས་པ་དེ་རེད། གསུམ་པ་དེ་ག་རེ་རེད་ཟེར་ན་ཙམ་མ། འཆི་བའི་རྐྱེན་ཧ་ཅང་མང་པོ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཅིག་གི་ང་གཟུགས་པོ་ཐང་པོ་ཡིན་བསམ་ནས་བསྡད་ཡ་གང་ཡང་ཡོད་མ་རེད། མོ་ཊའི་ནང་ལ་ཕྱིན་པའི་སྐབས་དེ་ལ་ཅིག་བྱས་ན་བརྡབ་སྐྱོན་བྱུང་སྲིད་ཀྱི་རེད། ཡང་རང་བྱུང་གོད་ཆག་དང་ཆུ་ལོག་དང་ས་ཡོམ་ལ་སོགས་པའི་འོག་ལ་འཆི་སྲིད་ཀྱི་རེད། ཉེ་ཆར་ང་ཚོའི་གནམ་གྲུའི་ནང་ལོགས་ལ་ཕྱིན་པ་ཡིན་ན་ཡང་གནམ་གྲུ་བརྡབ་སྐྱོན་འོག་ལ་ཡང་མི་འདས་གྲོངས་མང་པོ་ཕྱིན་གྱི་ཡོད་རེད། རང་བྱུང་གོད་ཆག་འོག་ལ་འདས་གྲོངས་མང་པོ་ཕྱིན་གྱི་ཡོད་རེད། ཞེས་མ་གཏོགས་ཡང་ང་གཟུགས་པོ་ཐང་པོ་ཞེ་པོ་ཡིན། ད་ལྟ་ང་ཤི་དགོས་མེད་བསམ་ཡ་དེ་འདྲས་ཡོད་མ་རེད། དེ་འདྲས་ཡིན་པ་ཡིན་ཙང་འཆི་བའི་རྐྱེན་དེ་ཧ་ཅང་གི་མང་པོ་རེད་དེ་ཡོད་རེད། དེ་ཡིན་ཙང་ནམ་འཆི་ངེས་པ་མེད་པ་རེད་ཟེར་བྱས་ནས། ནམ་འཆི་ངེས་པ་མེད་པ་རྡོག་རྡོག་དེ་ལ་ཚེ་ལ་ངེས་པ་མེད་པ་དང་གཅིག། ལུས་ལ་ཡང་སྙིང་པོ་མེད་པ་དང་གཉིས། ཨ་ནི་རྦད་དེ་འཆི་བའི་རྐྱེན་ཧ་ཅང་མང་པོ་ཡོད་པ་ཟེར་ཡག་གི་རྒྱུ་མཚན་གསུམ་གྱི་ཐོག་ནས་ནམ་འཆི་ཆ་མེད་ཟེར་ཡ་དེ་ངེས་དགོས་ཀྱི་ཡོད་རེད། གསུམ་པ། ཅི་ཡིས་ཀྱང་མི་གཏོང་བར་འཆི་བ་ཟེར་ཡ་དེ་རེད། ཅི་ཡིས་ཀྱང་མི་གཏོང་བར་འཆི་བ་ཟེར་ཡ་དེ་ཡི་ནང་ལོགས་ལ་ག་རེ་རེད་ཟེར་ན། གཅིག་གི་ཐ་མ་ཐ་མ་དེ་ལ་གཅིག་གིས་ཕན་གྱི་ཡོད་ན་ད་འགྲིག་གི་ཡོད་རེད་བ། གཅིག་ཁྱེར་ནས་འགྲོ་ཆོག་གི་ཡོད་ན་ད་འགྲིག་གི་ཡོད་རེད་བ། ང་རང་ཚོ་ལ་ཡོད་བསྡད་པའི་ཟས་དང་ནོར་དང་རྒྱུ་ནོར་དང་དཔལ་འབྱོར་ཡོངས་སུ་རྫོགས་པ་དེ་བཞག་ནས་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་ཟས་ནོར་གྱིས་མི་གཏོང་བར་འཆི་བ་གཅིག་རེད། གཉིས་པ་དེ་ལ་མ་རེད། ང་ལ་གྲོགས་པོ་ཡག་པོ་ཡོད། སྤུན་ཀྱག་ཡག་པོ་མང་པོ་ཡོད་ཟེར་བྱས་ནས་ལབ་ཡོང་ན་ཕན་གྱི་ཡོད་མ་རེད། གཉེན་བཤེས་ཀྱིས་མི་གཏོང་བར་འཆི་བ་རེད། ཅིག་གང་ཅི་ཕན་གྱི་ཡོད་མ་རེད། གསུམ་པ། ད་ང་ལ་ད་ལུས་ཞེ་པོ་ཅིག་སྟོབས་ཆེན་པོ་ཅིག་ཡོད་བསམ་ནས་ཡོད་མ་རེད། རང་ལུས་ཀྱིས་མི་གཏོང་བ་ཡང་འཆི་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བསམ་བློ་ག་འདྲའི་མང་པོ་ག་འདྲའི་ཅིག་བཏང་པ་ཡིན་ན་ཡང་། ད་ཅིག་ག་རེ་ཟེར་དགོས་རེད་པས་ནི། ཅིག་ཁྱེར་ནས་འགྲོ་ཡ་ཡོད་པ་དང་མཉམ་དུ་ལ་རོགས་པ་ཁྲིད་འགྲོ་ཡ་ཅིག་གང་ཡང་ཡོད་མ་རེད་བ། གཅིག་པུ་སླེབས་པ་རེད། རྒྱ་གར་གྱི་གཏམ་དཔེ་དེ་ཚོ་གི་ནང་ལོགས་ལ་ཤུགས་ཆེན་པོ་ཅིག་དེ་བེད་སྤྱོད་བྱེད་ཀྱི་རེད་བ། གཅིག་པུ་སྐྱེ་དུས་གཅིག་པུ་རེད་ལ་འཆི་དུས་གཅིག་པུ་རེད་ཟེར་ཡ་ཅིག་རྒྱ་གར་ནང་ལོགས་ལ་གི་གཏམ་དཔེ་ནང་ལོགས་ལ་མང་པོ་ཅིག་ཡོད་རེད། ཡོང་དུས་ལག་པ་སྟོང་པ་ཡོང་རེད་ལ་འགྲོ་དུས་ཡང་ལག་པ་སྟོང་པ་འགྲོ་དགོས་རེད་ཟེར་ཡ་གི་རྒྱ་གར་གྱི་ཅིག་སྙན་ངག་དེ་ཚོ་ནང་ལ་མང་པོ་བཤད་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ་ཡང་འཆི་བ་དགུ་ཕྲུགས་ཞེས་པ་དེའི་ནང་ལོགས་ལ། ཨ་ནི་བདག་ངེས་པར་འཆི་བ། ནམ་འཆི་ཆ་མེད་པ། ཅི་ཡིས་ཀྱང་མི་གཏོང་བར་འཆི་བ་ཟེར་ཡག་གི་རྒྱུ་མཚན་གསུམ་ཡོད་རེད། དེའི་ནང་ལོགས་ནས་དང་པོ་དེ་ལ་གསུམ། གཉིས་པ་དེ་ལ་གསུམ། གསུམ་པ་དེ་ལ་གསུམ་ཞེས་པ་དེ་གོང་དུ་བཤད་པ་དེའི་ཐོག་ནས་འཆི་བ་དགུ་ཕྲུགས་ཟེར་ཡག་གི་བསམ་བློ་བཏང་སྟངས་འདྲ་པོ་དེ་དེ་ཆགས་ཀྱི་ཡོད་རེད། ད་དེ་འདྲ་བའི་འཆི་བ་དགུ་ཕྲུགས་ཟེར་དེ་ ལམ་རིམ་གྱི་གཞུང་ཕལ་མོ་ཆེ་གི་ནང་ལ་ཡོད་རེད། ད་ང་རང་གིས་ལྟ་མྱོང་ས་གི་ནང་ལོགས་ལ་བྱས་པ་ཡིན་ན། རྗེ་ཙོང་ཁ་པ་ཆེན་པོས་མཛད་བཞག་པའི་བྱང་ཆུབ་ལམ་གྱི་རིམ་པ་ཡི་ནང་ལོགས་ལ་ཡང་ལམ་རིམ་ཆེན་མོའི་ནང་ལོགས་ལ་དེ་ཡོད་རེད། ང་རང་ཆུང་ཆུང་སྐབས་ལ་ངས་དེ་སྦྱངས་མྱོང་ཡོད་པ་ཡིན་ཙང་། དེ་ཕར་ཚུར་འབྲེལ་ཅིག་བཏགས་ཐུབ་ན་བསམ་སོང་། བྱང་ཆུབ་ལམ་རིམ་ཆེན་པོའི་གི་ནང་ལོགས་ལ་འཆི་བ་མི་རྟག་པའི་སྒོམ་ཚུལ་བཤད་པའི་སྐབས་དེ་ལ་དོན་ཚན་གསུམ་ཡོད་རེད། དོན་ཚན་དང་པོ་དེ་ག་རེ་རེད་ཟེར་ན། རྩ་བ་གསུམ། ཨ་ནི་རྒྱུ་མཚན་དགུ། ཐག་བཅད་པ་གསུམ་བྱས་ནས། ད་དེ་ཡང་སེམས་ལ་ཡང་ཕན་པོ་ཞེ་པོ་ཅིག་ཡོད་རེད། དེ་ཡང་དྭགས་པོ་ཐར་རྒྱན་དང་མཉམ་དུ་འབྲེལ་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ་བྱུང་། དང་པོ་དེ། དང་པོ་བདེན་པ་དེ་ལ་རྩ་བ་གསུམ་ཟེར་དེ་ད་གིན་གོང་ལ་བཤད་ཡ་དེ་རེད། བདག་ངེས་པར་འཆི་བ་རེད། ནམ་འཆི་ཆ་མེད་པ་རེད། འཆི་བའི་ཚེ་ཆོས་ཀྱིས་མ་གཏོགས་ཕན་གྱི་མ་རེད་ཟེར་ཡ་དེ་རེད། དེའི་ནང་ལོགས་ནས་དང་པོ་དེ། ངེས་པར་འཆི་བ་བསམ་པ་ཟེར་མཁན་དེའི་ནང་ལོགས་ལ། འཆི་བདག་ངེས་པར་འོང་ཞིང་རྐྱེན་གང་གིས་ཀྱང་ལྡོག་པ་མེད་པ། འཆི་བདག་ངེས་པར་དུ་ཡོང་གི་རེད། རྐྱེན་གང་གིས་ཀྱང་ལྡོག་ཐུབ་མ་རེད། རྒྱུ་མཚན་དང་པོ་དེ་རེད། རྒྱུ་མཚན་གཉིས་པ་དེ་ག་རེ་རེད་ཟེར་ན། ཚེ་ལ་སྣོན་པ་མེད་ཅིང་འབྲི་བྱེད་བར་མ་ཆད་དུ་ཡོད་པ་གསུང་ཡས་དེ་རེད། ཚེ་ལ་ག་དུས་ཡིན་ནའི་སྣོན་པ་རྒྱག་ཅིག་ཨེ་ཌི་ཤི་ནལ་བྱས་ནས་མེད་ཡ་བྱས། ག་དུས་ཡིན་ནའི་སྐད་ཅིག་སྐད་ཅིག་གིས་ཉུང་དུ་ཉུང་དུ་ཐུང་དུ་ཐུང་དུ་འགྲོ་ཡ་དེ་རེད་བ། ཚེ་ལ་འབྲི་བྱེད་བར་མ་ཆད་དུ་ཡོད་པ་གསུང་ཡས་དེ་རེད། ད་ག་ནང་བཞིན་གྱི་གསུམ་པ་དེ་ག་རེ་ཟེར་ན། ཚེ་ལ་ལོང་མེད་པར་ངེས་པར་འཆི་བར་བསམ་པ། དུས་ཚོད་ཕྱིན་ནས་ཡོད་མ་རེད། ལམ་སང་ལམ་སང་ཤི་འགྲོ་ཡ་ཅིག་རེད་བ། འོ་དེ་བདག་ངེས་པར་འཆི་བ་ཟེར་ཡ་གི་རྒྱུ་མཚན་གསུམ་དེ་རེད། ད་གཉིས་པ་དེ་ནམ་འཆི་ངེས་པ་མེད་པ་ཟེར་ཡ་དེ་དཔེ་གྲོགས་ཡོད་རེད། བསམ་བློ་དཔེ་ཞེ་པོ་ཅིག་གི་སེམས་ལ་ཟུག་པོ་ཅིག་ཡོད་རེད། ནམ་འཆི་ངེས་པ་མེད་པ་ཟེར་ཡ་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། རྒྱུ་མཚན་དང་པོ་དེ་ལ་འཛམ་བུ་གླིང་པའི་གི་ཚེ་ལ་ངེས་པ་ཡོད་མ་རེད། དེ་གོང་ལ་བཤད་པ་ནང་བཞིན་སྤུ་གུ་ཆུང་ཆུང་སྐབས་ལ་ཤི་འགྲོ། གཞོན་ནུའི་སྐབས་ལ་ཤི་འགྲོ། དར་མའི་སྐབས་ལ་ཤི་འགྲོ། ཤི་ལུགས་ཤི་སྟངས་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་ཤི་འགྲོ་གི་ཡོད་རེད། དེ་ཡིན་ཙང་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ། གཉིས་པ་དེ་ལ་ག་རེ་ཡོད་ཟེར་ན། འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བར་བསམ་པ་ཟེར་གྱི་ཡོད་རེད། གཉིས་པ་དེ་རེད། འཆི་རྐྱེན་མང་པོ་ཞེ་པོ་ཡོད་རེད། མཚམས་མཚམས་ཁ་ལག་ཟ་སྟངས་མ་རེད་ནས་ཤི་འགྲོ་གི་རེད། མཚམས་མཚམས་ལམ་ཁ་ལ་འགྲོ་སྟངས་མ་རེད་ནས་ཤི་འགྲོ་གི་རེད། མཚམས་མཚམས་རང་བྱུང་གོད་ཆག་འོག་ལ་ཤི་འགྲོ་གི་རེད། མཚམས་མཚམས་མོ་ཊ་བརྡབ་སྐྱོན་བྱས་ནས་ཤི་འགྲོ་གི་རེད། ད་ཤི་ལུགས་ཤི་སྟངས་དེ་ཚོ་དེ་ད་དཔེ་ད་ཕྱིན་ནས་བཤད་མ་ཤེས་ཡ་འདྲ་ཅིག་མཚམས་མཚམས་ནི་གེ་ཀུ་ཅིག་ན་ཚ་མེད་བསམ་ནས་གཞུག་གུ་འདུག་ཨ་ད་ར་ཡང་སྐྲན་ནད་འདྲ་བོ་ཕོག་ཚར་མཁན་འདྲ་བོ། ཅིག་གི་དཔེ་གཟུགས་པོ་ཐང་པོ་ཡོད་ཀྱི་ཡོད་ཀྱི་ལ་ཨ་ནི་ཤི་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་ཙང་འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བར་བསམ་པ་ཟེར་ཡ་དེ་རེད། གསུམ་པ་དེ་ག་རེ་ཟེར་ན། ལུས་ཤིན་ཏུ་ཉམ་ཆུང་བས་ཨ་ནི་ནམ་འཆི་ངེས་པ་མེད་པར་བསམ་པ་ཟེར། ང་རང་ཚོའི་ལུས་དེ་ཧ་ལས་པ་ཉམ་ཆུང་ཆུང་རེད། སྟོབས་མེད་སྐྱོ་ཞེ་པོ་ཅིག་ཡོད་རེད། མཚམས་མཚམས་འགྲོ་སྟངས་འདྲ་བོ་ཟ་སྟངས་འདྲ་བོ་ཅིག་ཏོག་ཙམ་མ་རེད་ནས་ཤི་འགྲོ་གི་རེད། མཚམས་མཚམས་ཅིག་གི་མོ་ཊ་ནང་ལ་ཕྱིན་ནས་བརྡབ་སྐྱོན་འོག་ལ་ཤི་འགྲོ་གི་རེད། མཚམས་མཚམས་ཆུ་ལོག་འདྲ་བོ་ཅིག་སླེབས་ནས་ཡང་ཤི་འགྲོ་གི་རེད། ད་ག་འདྲས་སེ་ཤི་གི་ཡོད་མེད་ཁོ་རང་སོ་སོ་མགོ་ཚོས་ཡ་ཕྱིན་ཡོད་མ་རེད། མཚམས་མཚམས་སྨན་ཟ་སྟངས་མ་རེད་ནས་ཤི་འགྲོ་གི་རེད། གང་ལྟར་ད་ལུས་ཤིན་ཏུ་ཉམ་ཆུང་བས་ཨ་ནི་ནམ་འཆི་ངེས་པ་མེད་པར་བསམ་པ་ཟེར་དེ་རེད། ད་གསུམ་པ་དེ་ག་རེ་རེད་ཟེར་ན། ཚང་མ་ལ་འཆི་བའི་ཚེ་ཆོས་ཀྱིས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ་རེད། ག་རེ་ཕན་གྱི་མ་རེད་ཟེར་ལབ་པ་ཡིན་ན། དང་པོ་དེ་ག་རེ་རེད་ཟེར་ན། ང་ལ་ལུས་ཅིག་ཡོད་བསམ་གྱི་ཡོད་རེད་པ། ལུས་ཀྱིས་ཡང་ཤི་དུས་སྐབས་ལ་ཕན་གྱི་མ་རེད། ལུས་དེ་བོར་ནས་འགྲོ་ཡ་རེད། ཨ་ནི་དེའི་གཞུག་གུ་དེ་ལ་ང་ལ་ནོར་ཡོད། ལོངས་སྤྱོད་ཡོད། དེ་ཚོ་བསམ་གྱི་རེད། ནོར་ལོངས་སྤྱོད་ཀྱིས་ཡང་ཕན་གྱི་མ་རེད། ནོར་ལོངས་སྤྱོད་བཞག་ནས་འགྲོ་ཡ་རེད། གསུམ་པ་དེ་མ་རེད་མ་རེད། ང་ལ་དཔེ་དེ་གཉེན་ཉེ་ཚན་གྲོགས་པོ་ཕ་དེ་དེང་སང་སྐད་ཆ་མ་བཟོས་ན་ང་ལ་ཕོ་ལོ་ཝར་སི་མང་པོ་ཞེ་པོ་ཅིག་ཡོད་བསམ་ནས་ཕན་གྱི་རེད་པས། ཕན་གྱི་མ་རེད། ཚང་མ་བཞག་ནས་འགྲོ་ཡ་རེད་བ། དེ་འདྲ་ཡིན་པ་ཡིན་ཙང་། ལམ་རིམ་ཆེན་པོའི་གི་ནང་ལོགས་ལ་ཡང་འཆི་བ་དགུ་ཕྲུགས་བསམ་ཡས་དེ་རྩ་བ་གསུམ་དང་རྒྱུ་མཚན་དགུ་དང་ཐག་བཅད་པ་གསུམ་ཟེར་ཡ་དེའི་ནང་ལོགས་ནས་རྒྱུ་མཚན་དགུ་དེ་དེ་རེད། ད་ཐག་བཅད་པ་གསུམ་དེ་དཔེ་ཡག་པོ་ཡོད་རེད། ཐག་བཅད་པ་གསུམ་དང་རྩ་བ་གསུམ་གཉིས་ཕར་ཅིག་ཅིག་སྦྱར་ཐུབ་པ་བྱས་ན་དཔེ་ཡག་པོ་ཡོད་རེད། དང་པོ་དེ་བདག་ངེས་པར་འཆི་བ་རེད། ད་ང་ཤི་ཡ་ནི་གཏན་འཁེལ་ཚར་རེད། དེ་འདྲ་ཡིན་པ་ཡིན་ཙང་ཐག་གཅོད་པ་དང་པོ་དེ་ག་རེ་རེད་ཟེར་ན། ད་ངས་ངེས་པར་དུ་ངས་ཆོས་བྱེད་ཀྱི་ཡིན་ད། ངེས་པར་དུ་ཆོས་བྱེད་དགོས་པ་ཟེར་ཐག་གཅོད་དགོས་པ་རེད། ག་རེ་བྱས་ནས་ཐག་གཅོད་དགོས་རེད་ཟེར་ན། རྩ་བ་དེ་ག་རེ་རེད་ཟེར་ན། ང་ངེས་པར་དུ་ཤི་ཡ་རེད་འདུག་བ། བདག་ངེས་པར་དུ་འཆི་བ་ཡིན་ཙང་བདག་གིས་ངེས་པར་དུ་ཆོས་བྱེད་ཀྱི་ཡིན། ཐག་གཅོད་པ་དང་པོ་དེ་རེད། ཐག་གཅོད་པ་གཉིས་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ནམ་འཆི་ཆ་མེད་པ་རེད་འདུག་བ། ག་དུས་ཤི་གི་ཡིན་ཧ་གོ་གི་མི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ངས་ཆོས་བྱེད་ཡས་དེ་སང་ཉིན་བྱེད་ཀྱི་གནངས་ཉིན་བྱེད་ཀྱི་ཡིན་ཟེར་ནས་ཕར་འགྱངས་གི་མེད། ད་ལྟ་རང་ངས་ཆོས་བྱེད་ཀྱི་ཡིན། ངས་ད་ལྟ་རང་ཆོས་བྱེད་དགོས་རེད། ག་རེ་བྱས་ནས་བྱེད་དགོས་རེད་ལབ་ན། ག་དུས་ཤི་གི་ཡོད་མེད་ཧ་ཅི་ནས་གོ་གི་མི་འདུག་བ། གཉིས་པ་དེ་རེད། ཐག་གཅོད་པ་གཉིས་པ། གསུམ་པ་དེ་འཆི་བའི་ཚེ་ཆོས་ཀྱིས་མ་གཏོགས་ཕན་གྱི་མ་རེད་ཟེར། དེ་འདྲ་ཡིན་པ་ཡིན་ཙང་ངས་ཆོས་བྱེད་ཀྱི་ཡིན། ཆོས་དང་མཉམ་དུ་ལ་གཞན་དག་དེ་འདྲ་བྱེད་ཡག་གི་དུས་ཚོད་ངས་སྟེར་གྱི་མེད། ང་ཆོས་ཁོ་ན་བྱེད་ཀྱི་ཡིན། ཆོས་ཁོ་ན་ག་ཅི་ནས་བྱེད་ཀྱི་ཡིན་ཟེར་ན། ཤི་དུས་སྐབས་ལ་ཆོས་ཀྱིས་མ་གཏོགས་ག་གེ་ཅིག་ཕན་གྱི་མི་འདུག་ག། དེ་འདྲ་ཡིན་པ་ཡིན་ཙང་བདག་གིས་ཆོས་ཁོ་ན་བྱེད་ཀྱི་ཡིན་གསུང་ཡག་གི་ད་ཐག་ཆོད་པ་གསུམ་དེ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་གོང་དུ་བཤད་པའི་རྩ་བ་གསུམ་དང་རྒྱུ་མཚན་དགུ་དང་ཐག་ཆོད་པ་གསུམ་གྱི་ཐོག་ནས་བསམ་བློ་ཞིག་བཏང་པ་ཡིན་ན། ཨ་ནི་འཆི་བ་མི་རྟག་པ་ལ་བསམ་བློ་འཁོར་ཡ་ལ་ཧ་ལས་པའི་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག། ད་འདི་ལ་འདི་བ་ཞུས་ན། ནི་རྩ་བ་གི་དང་འབྲེལ་བ་ཞེ་དྲག་ཆགས་ཀྱི་མི་འདུག་མ་གཏོགས། དོན་དག་ངོ་མ་གི་ཐོག་ལ་ཕན་ཐོགས་ཆེ་ཤོས་གཅིག་དེ་དེང་སང་དུས་ཚོད་ལ་གཅིག་གི་གྲགས་ཅན་མི་སྣ་དེ་འདྲས་ཀྱིས་འཆི་བ་མི་རྟག་པའི་སྐོར་ལ་བཀའ་སློབ་གནང་བཞག་པ་དང་གསུང་བཤད་གནང་བཞག་པ་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ཀུ་ཤུ་ཁ་པར་བཟོ་མཁན་གྱི་སི་ཊིབ་ཇོབ་ཀྱིས་ག་དུས་ཡིན་ན་ཡང་ཁོང་གིས་འཆི་བ་མི་རྟག་པའི་སྐོར་ལ་བསམ་བློ་བཏང་ཡ་དེ་ཞེས་ཁོ་རང་གི་ད་རྩ་བའི་དོན་ཚན་གསུམ་ཟེར་ཡ་ཅིག་ཁོ་གི་གཏམ་བཤད་སྐད་གྲགས་ཆེན་པོ་ཅིག་ཡོད་རེད། དེའི་ནང་ལ་གསལ་པོ་ཞེ་པོ་ཅིག་བཀའ་གནང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་མཐའ་མ་དེ་ལ་འཆི་བ་མི་རྟག་པ་བསྒོམས་པའི་ཕན་ཡོན་དེ་ག་འདྲས་ཅིག་ཡོད་རེད་ཟེར་ལབ་ན། ད་གིན་གོང་ལ་བཤད་པ་ནང་བཞིན་བྱས་ནས་ཚེ་འདི་ལ་ཆགས་པའི་གི་གཉེན་པོ་ལ་འཆི་བ་མི་རྟག་པ་སྒོམ་གྱི་ཡོད་པ་ཡིན་ཙང་། འདུས་བྱས་མི་རྟག་པ་སྒོམ་གྱི་ཡོད་པ་ཡིན་ཙང་། དེ་བསྒོམས་པའི་འབྲས་བུ་ལ་ཡང་ཚེ་འདི་ལ་ཆགས་པ་དེ་ལྡོག་འགྲོ་གི་རེད། དོན་དག་མེད་ས་གི་བྱ་བ་ལ་འཇུག་པའི་བསམ་བློ་དེ་ལྡོག་འགྲོ་གི་རེད། ད་དེ་ལྡོག་གི་ཡོད་པ་དེ་གཞུང་ལུགས་ཆེན་པོ་ནང་ལ་གསུངས་པ་མ་ཚད། དེ་འདྲའི་གི་ནང་ཆོས་ཁས་མི་ལེན་མཁན་གྱི་སི་ཊིབ་ཇོབ་ཡན་ཆད་ནས་ཁོང་གིས་བཀའ་སློབ་ཅིག་གནང་ཡོད་རེད། དེ་ག་རེ་གནང་ཡོད། Stanford University གི་ནང་ལོགས་ལ་དོན་ཚན་གསུམ་གྱི་བཀའ་སློབ་ཅིག་གནང་ཡོད་པའི་ནང་ལོགས་ནས་དང་པོ་དེ། ག་དུས་ཡིན་ནའི་ཞོགས་ཀས་ཡར་ལངས་དུས་ཙམ་པ་ལ་ཤེལ་སྒོ་མེ་ལོང་ནང་ལ་བལྟས་བྱས། དེ་རིང་ངའི་ཉི་མ་དེ་ང་གསོན་པོ་གནས་ཡག་གི་ཉི་མ་མཐའ་མ་དེ་ཡིན་ན་ངས་ག་རེ་བྱེད་ས་རེད། དྲི་བ་དེ་བཏང་། དྲི་བ་དེ་བཏང་ནས་ལན་ག་རེ་རག་གི་ཡོད་ན་དེ་བྱེད་ཀྱི་ཡོད་གསུངས་ཡོད་རེད། དེ་བྱས་ཡོང་དུས་ཙམ་པ་ལ་དེ་རིང་ཁྱེད་རང་གསོན་པའི་ཉི་མ་མཐའ་མ་དེ་ཡིན་པ་ཡིན་ན། ཁྱོད་ཀྱིས་དོན་མེད་པའི་བྱ་བ་གཅིག་ལ་མགོ་འཁོར་ནས་དང་། དོན་དག་མེད་ས་ལ་མི་ལ་ཇུས་གཏོགས་བྱས་ནས་བསྡད་འགྲོ་ཡ་དང་། དོན་དག་ཆུང་ཙག་ཅིག་ལ་ཁྱེད་རང་དུས་ཚོད་འཕྲོ་བརླག་ཕྱིན་བཏང་གི་མ་རེད་བ། གང་ཡིན་ཟེར་ན་དེ་རིང་གལ་སྲིད་ང་གསོན་པོ་གནས་པའི་ཉི་མ་མཐའ་མ་དེ་ཡིན་ན་ང་རང་གི་ངོས་ནས་ཡིན་ན་ཡང་ཆོས་འདྲ་བོ་དེ་ཙམ་བྱེད་ཀྱི་རེད་བ། དེ་འདྲ་ཡིན་པ་ཡིན་ཙང་འདི་འཆི་བ་མི་རྟག་པའི་བསམ་བློ་བཏང་ཡ་གི་ནུས་པ་དང་ཕན་ཡོན་དེ་རེད་བ། དེ་འདྲ་ཡིན་པ་ཡིན་ཙང་སི་ཊིབ་ཇོབ་ཡན་ཆད་ནས་དེ་འདྲའི་བསམ་བློ་འཁོར་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འཆི་བ་མི་རྟག་པ་བསྒོམས་པའི་ཕན་ཡོན་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དོན་མེད་པའི་བྱ་བ་ལ་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་ནས། དམ་པའི་ཆོས་ལ་འཇུག་ཐུབ་ཡག་གི་ད་གིན་གོང་དུ་བཤད་པ་ནང་བཞིན་བྱས་ནས་ཐག་ཆོད་པ་གསུམ་གྱི་ནང་ལོགས་ནས་བདག་ངེས་པར་དུ་ཆོས་བྱེད་ཀྱི་ཡིན། ད་ལྟ་རང་ངས་ཆོས་བྱེད་ཀྱི་ཡིན། ཆོས་ཁོ་ན་བྱེད་ཀྱི་ཡིན་བསམ་ཡག་གི་བསམ་བློ་དེ་སླེབས་ཐུབ་ཡག་དེ་ག་རེ་གི་ནུས་པ་རེད་ཟེར་ན། འཆི་བ་མི་རྟག་པ་བསྒོམས་པའི་ནུས་པ་དེ་རེད། འཆི་བ་མི་རྟག་པའི་སྐོར་ལ་ཇི་ཙམ་གྱིས་བསམ་བློ་ཟབ་རུ་ཟབ་རུ་བཏང་པ་ཡིན་ན། དེ་གི་ཐག་ཆོད་པ་གསུམ་སྒང་ལ་ཚོར་བ་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་དེ་གཏན་འཁེལ་བ་རེད། དེ་འདྲའི་ཅིག་ཡིན་པ་ཡིན་ཙང་ང་ཚོས་འཆི་བ་མི་རྟག་པའི་སྐོར་ལ་བསམ་བློ་བཏང་ཡ་དེ་ཚེ་འདི་ལ་ཡང་ཆགས་པ་ལྡོག་ཡ་དེ་ཧ་ལས་པའི་ཕན་ཐོགས་ཆེན་པོ་ཅིག་ཡོད་པ་རེད། དེ་འདྲའི་ཅིག་གི་བསམ་བློ་ཞིག་བཏང་བྱས་ནས་ཕྱིན་པ་ཡིན་ན། ད་ང་ཚོས་ཚེ་འདི་ལ་ཆགས་པའི་ཆགས་པ་དེ་རང་བཞིན་གྱིས་ལྡོག་ཐུབ་ཀྱི་ཡོད་རེད། ད་ཚེ་འདི་ལ་ཆགས་པའི་ཆགས་པ་དེ་ལྡོག་ཐུབ་ཀྱི་ཡོད་པ་ཡིན་ན་ཡང་། ད་ཡང་ཕྱི་མ་མངོན་མཐོ་ལྷ་དང་མི་ཡི་གོ་འཕང་དེ་ཡང་འཁོར་བའི་གནས་རེད་བ། འཁོར་བའི་གནས་ལ་སྐྱེ་བ་ལེན་ཚར་བའི་གཞུག་གུ་དེ་ལ་ཡང་སྡུག་བསྔལ་བར་མ་ཆད་དུ་ཡོང་ཡ་ཡིན་པ་ཡིན་ཙང་། ཨ་ནི་ལེའུ་རྗེས་མའི་གི་ནང་ལོགས་ལ་ག་རེ་གསུང་གི་རེད་ཟེར་ན། འཁོར་བ་སྤྱི་ཡི་ཉེས་དམིགས། འཁོར་བའི་ཉེས་དམིགས་བསྟན་པའི་ལེའུ་དེ་གསུང་གི་ཡོད་རེད། དེ་ང་ཚོ་ཡག་པོ་ཅིག་སྦྱངས་པ་ཡིན་ན། ཨ་ནི་ཁྱོན་ཡོངས་ནས་འཁོར་བ་ལ་ཡང་སྙིང་པོ་མེད་པ་མཐོང་ཡ་གི་ནུས་པ་དེ་ཏན་ཏན་སྤྲད་ཀྱི་རེད་བསམ་གྱི་འདུག་ལགས་སེ། ཐུགས་རྗེ་ཆེ་གནང་། རྗེས་མའི་ལེ་ཚན་ནང་མཇལ་ཡོང་།